ད་སྤུ་གུ་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ། གལ་སྲིད་ཁྱེད་རང་ཆང་ས་རྒྱབ་ཡས་ཀྱི་བསམ་བློ་འདྲ་མེད་པ་ཡིན་ན། ཡིན་གཅིག་བརྙན་ཐུང་དེ་མགོ་ནས་གཞུག་གུ་དེ་ཡག་པོ་གཟིགས་རོགས་གནང་། ག་རེ་ཟེར་གྱི་འདུག་ན། གནས་ཚུལ་འདི་ངའི་ཉེ་འགྲམ་དུ་ངོ་ཤེས་པའི་གི་ཨ་ཅག་ལགས་ཅིག་ཁོ་རང་གིས་དངོས་སུ་ང་ཚོ་ལ་མཉམ་སྤྱོད་བྱེད་རྒྱུ་གི་གནས་ཚུལ་འདྲ་ཡིན། ད་ཁོ་རང་གིས་ག་འདྲས་གསུང་གི་འདུག་ཟེར་ན། ཁོ་རང་ད་ལོ་ལོ་55ཡིན། ཆང་ས་རྒྱབ་མྱོང་མེད་ལ་སྤུ་གུ་མེད་གསུང་གི་འདུག་ད་དེ་སྔོན་ལོ་ཆུང་ཆུང་གི་དུས་ཡིན་པའི་ཆ་ནས་སོ་སོའི་ཉེ་འགྲམ་དུ་མི་མང་པོ་ཅིག་ཆང་ས་བརྒྱབ་སོང་། ཡིན་ནའི་ལས་ག་རེ་ཟེར་ན་ཁ་ཁ་ཅིག་ངས་མི་མང་ཉུང་ཞིག་འདུག་ལ། ལྷག་པར་དུ་སྤུ་གུ་ཁ་ཤས་ཅིག་གིས་ཕྱི་ལོགས་ལ་ཟུར་ཟ་བཙལ་ཡ་དང་། ད་དུང་ཁ་ཤས་ཅིག་གིས་ནང་ལ་ཨ་ཅེ་ཉེས་རྡུང་བཏང་ཡ་དེ་འདྲས་བྱས་བྱས་བུ་མོ་ཁ་ཤས་ཅིག་ད་ཆང་ས་བརྒྱབ་ཚར་ནས་ད་སྨྱོ་པའི་ས་ནས་འདྲ་བཟོས་བཞག་པ་འདྲ་མཐོང་བྱུང་། ད་དེ་འདྲ་མཐོང་དུས་ཙམ་པ་སོ་སོའི་སེམས་ནང་ལ་འཇིགས་སྣང་ཆེན་པོ་ཞིག་སྐྱེས་བྱས་བྱས་ཆང་ས་རྒྱག་ཡ་གི་བསམ་བློ་འདྲ་རྦད་དེ་མེད་པ་ཆགས་སོང་། ད་དེ་དུས་ཙམ་པ་ནང་ནས་ཡིན་པའི་ཆ་བཞག་ན་ཆང་ས་བརྒྱབ་ཟེར་ལབ་མྱོང་ཡོད། ཡིན་ནའི་ག་རེ་ཟེར་ན་སོ་སོ་གཅིག་པོ་བསྡད་པའི་ཆ་བཞག་ན་བཟའ་ཚང་ཕན་ཚུན་གྱི་རྙོག་འཛིང་འདྲ་མེད་པ། སྙིང་རླུང་ལངས་མཁན་མེད་པ། སྤུ་གུ་ཡིན་ཚད་སེམས་ནད་རྒྱག་མ་དགོས། ཨ་ནི་ལྷག་པར་དུ་ག་རེ་ཟེར་གྱི་འདུག་ན། སོ་སོ་ལ་ལས་འགན་བརྟན་པོ་ཡོད། ཕ་མ་གཉིས་ཀ་ཡོད་བསམ་བསམ་བྱས་བྱས། ཨ་ནི་དེ་འདྲ་བྱས་བྱས་སོ་སོ་གཅིག་པོ་འཚོ་བ་སྐྱེལ་མྱོང་བ་ཡིན། ཡིན་ནའི་ལས་ག་རེ་ཟེར་ན་གཞུག་གུ་ཕ་མ་གཉིས་ཀ་ད་མེད་པ་ཆགས་དུས་ཙམ་པ་སེམས་ནང་སྐྱོ་སྣང་ལས་མ་སོང་ན་ཤུགས་ཆེན་པོ་ཞིག་སྐྱེ་གི་ཡོད། ད་དེ་སྔོན་ལོ་ཆུང་ཆུང་གི་དུས་ཡིན་པའི་ཆ་བཞག་ན་སོ་སོ་གཅིག་པོ་འཚོ་བ་སྐྱེལ་བ་ལས་ནས་སྐྱོ་པོ་བྱེད་དུས་ཙམ་པ་ཕ་མ་ཡིན་ཞེས་སྐད་ཆ་བཤད་རོགས་ཞིག་ཡོད་རེད་པ་མིན། ལྷག་པར་དུ་ག་རེ་ཟེར་ན་ལོ་ཆུང་ཆུང་ཡིན་དུས་ཙམ་པ་འཚམས་འདྲི་རོགས་པ་འདྲ་སྐད་རྒྱབ་འཁྱམ་ག་འདྲ་འགྲོ་ཡ་ཡོད་རེད་པ། ད་དེང་སང་ལོ་རྒན་རྒན་རྒན་འགྲོ་དུས་ཙམ་པ་ད་ཕྱི་ལོགས་ལ་ཞེ་དྲག་འགྲོ་ཐུབ་མ་རེད། ལྷག་པར་དུ་ཕ་མ་གཉིས་ཀ་མེད་པ་ཆགས་དུས་ཙམ་པ་སོ་སོའི་ཞོར་སྐད་ཆ་བཤད་མཁན་ཅིག་མེད་དུས་ཙམ་པ་ད་སེམས་ནང་སྐྱོ་སྣང་ལས་མ་སོང་དེ་སྔོན་ན་མ་འདྲ་གི་ཤུགས་ཆེན་པོ་ཞིག་སྐྱེ་གི་ཡིན། ད་བུ་མོ་ཁ་ཤས་ཅིག་གིས་ཨ་ཅག་ལགས་ལ་འདྲ་ཟེར་གི་ཟེར། ཨ་ཅག་རང་ད་སྐྱིད་ཤང་རེད། སོ་སོ་གཅིག་པོ་སྙིང་རླུང་ལངས་མཁན་མེད་པ་རེད་པ་མིན། སྣང་བ་སྐྱིད་པོ། སོ་སོའི་དངུལ་ཟ་སོ་སོའི་གཏོར་རང་དབང་ཚ་པོ་ཞིག་ཡོད་རེད་ཟེར་གི་ཡིན། ད་ནམ་རྒྱུན་ཡིན་པའི་ཆ་བཞག་དངོས་གནས་ཨ་འདྲ་རེད་ཤག་ཡིན་ནའི་དངོས་སུ་གནས་ཚུལ་ཞིག་ལབ་དུས་ཙམ་པ་ཨ་འདྲ་རེད་མི་འདུག་དཔེ་ཆ་བཞག་ཨ་ཅག་དེ་དུས་ཙམ་པ་ཕ་མ་གཉིས་ཀ་མེད་པ་ཆགས་གཞུག་གུ་ལ་ལས་ཨ་ནི་ན་ཚ་ལས་མ་སོང་ཤུགས་ཆེན་པོ་ཞིག་ན་བྱུང་། ད་དེ་འདྲས་ན་བྱས་བྱས་སྨན་ཁང་གི་ཉལ་ཁྲི་སྒང་ལས་དེ་དུས་ཙམ་པ་སོ་སོའི་ཞོར་ལ་ལས་ནད་གཡོག་ཅིག་ཡོད་མ་རེད། ད་ལྷག་པར་དུ་ཨེམ་ཆིས་ག་རེ་ཟེར་གི་འདུག་ན། ང་ཚོའི་གི་གཤག་བཅོས་བྱེད་དགོས་རེད། མིང་རྟགས་རྒྱབ་ཟེར་དུས་ཙམ་མིང་རྟགས་རྒྱག་མཁན་གྱི་མི་ཅིག་མེད་པ་ལུས་ཀྱི་ཡིན། ད་དེ་འདྲ་ལས་དུས་ཙམ་པ་ད་སོ་སོའི་རོགས་པ་ལ་ལས་ཁ་པར་བརྒྱབ་བྱས་མིང་རྟགས་བརྒྱབ་ད་སྐད་རྒྱབ་རྒྱུ་རེད་ཤག་རོགས་པ་ཡིན་པའི་ཆ་ནས་སོ་སོའི་གི་ཁྱིམ་ཚང་ཡོད་རེད། རྦད་ནད་གཡོག་ཅིག་ཨ་འདྲ་བསྡད་ཐུབ་མ་རེད་པ། དངུལ་ཡོད་འདྲ་བཏང་བྱས་ནད་གཡོག་འདྲ་སྐད་བརྒྱབ་ཡིན། ཡིན་ནའི་ནད་གཡོག་ཡིན་པའི་ཆ་བཞག་ན་ད་སོ་སོའི་གི་དངོས་གནས་དྲང་གནས་ཀྱི་སྤུན་མཆེད་དང་དེ་གས་མེད་དུས་ཙམ་པ་སེམས་གཏིང་ནང་ནས་ལས་ཀ་ད་ཨ་འདྲ་བྱས་བྱས་བློ་གྲུབ་པ་འདྲ་ཞིག་ག་ཡེ་བྱེད་ཐུབ་མི་འདུག་ད་དེ་འདྲ་ཡིན་དུས་ཙམ་པ་དངོས་གནས་ད་ལས་ཀ་ཁ་ཤས་ཤིག་ང་ཚོ་དངུལ་ག་ཚད་ཡོད་པའི་ཆ་བཞག་ནས་དངུལ་གྱི་གནས་ཚུལ་ཐམས་ཅད་ལོག་པ་ད་ཐག་གཅོད་ཐུབ་པ་འདྲ་ག་ཡེ་མི་འདུག་ག་རེ་ཟེར་ན་ད་ལྟ་ཨ་ཅག་ཡིན་པའི་ཆ་བཞག་ལོ་55ལྷག་ཙམ་རེད། ལས་ལས་འགུལ་སྐྱོད་ལས་རྒྱག་ཐུབ་ཀྱི་རེད། ད་ཡིན་ནའི་གཞུག་གུ་ལོ་རྒན་རྒན་རྒན་འགྲོ་དུས་ཙམ་པ་ད་ང་རང་གཅིག་པོ་ཉལ་ཁྲི་སྒང་ལས་འགུལ་སྐྱོད་ཅིག་རྒྱག་མ་ཐུབ་ཆགས་དུས་ཙམ་པ་ག་འདྲ་རེ་བྱེད་འགྲོ་ན། ང་རང་གཅིག་པོ་ག་འདྲ་རེ་བྱེད་དགོས་ན་བསམ་སེམས་ནང་ལ་ལས་འཇིགས་སྣང་ཡིན་ནའི་འདྲ་ད་དངངས་སྐྲག་ཡིན་ནའི་འདྲ་ཆེན་པོ་ཞིག་སྐྱེ་སླེབས་ཀྱི་ཡོད། ད་མི་ཁ་ཤས་ཅིག་གིས་རྒན་གསོ་ཁང་རྒྱུགས་ཟེར་གི་དེ་ལས་ཡིན་ནའི་རྒན་གསོ་ཁང་ནང་ཕྱི་སྒོ་བརྒྱབ་བྱས་བསྡད་སྙིང་བྲོ་གི་མི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ལོ་ཆུང་ཆུང་གི་དུས་ཙམ་པ་ད་སོ་སོས་རང་ཤི་བྱས་བསྡད་སོང་། ད་ལྟ་གཞི་ནས་བསམ་བློ་བཏང་དུས་ཙམ་པ་བློ་འགྱོད་ཆེན་པོ་ཞིག་སྐྱེ་གི་ཡོད་ཟེར་གི་འདུག་ད་ཨ་ཅག་རང་གིས་ཨ་འདྲ་ལབ་དང་དངོས་གནས་ད་ང་ཚོ་མི་སུ་དེ་ཡང་ང་རང་གིས་བསམ་བློ་ཞིག་བཏང་དུས་ཙམ་པ་ཡང་མིན་ན་བཟའ་ཚང་ཡག་པོ་ཞིག་ཡང་མིན་ན་སྤུ་གུ་ཞིག་དགོས་ཡ་དེ་དེ་གཉིས་ཀྱི་ནས་གཅིག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག